ང་རང་གིས་ད་དྲི་བ་ཟེར་ནས་ད་སོ་སོའི་གི་སེམས་ནང་ལ་འཆར་སྣང་ཟེར་ནས་དོགས་པ་འདྲ་ཅིག་ཡོང་གི་འདུག་རེད་བ། དེ་རིན་པོ་ཆེ་ལ་བཀའ་འདྲི་ཞུ་དགོས་བསམ་སོང་། རྩ་བའི་སོ་སོ་སིའི་ཤེས་ཡོན་གྱི་མཐུན་སྦྱོར་པ་ཅིག་ཡིན་པའི་ཆ་ནས་ད་སིའི་ཤེས་ཡོན་དང་འབྲེལ་བ་ཡོད་རྒྱུ་གི་ད་ང་ཚོའི་བྱམས་པ་དང་སྙིང་རྗེ་དེ་ཚོ་ཕྲུ་གུ་ལ་ངོ་འཕྲོད་དགོས་ཡོད་དུས་མཚམས་མཚམས་སོ་སོ་གི་སེམས་པའི་ནང་ལོགས་ལ་སོ་སོ་གི་བྱམས་པ་སྙིང་རྗེ་དེ་ག་ནང་བཞིན་གྱི་བཟང་སྤྱོད་ཐོག་ལ་དེ་གམ་ཚིག་གི་ཉམས་ལེན་མེད་པ་དང་ང་ཚོ་སྐྱེ་བ་ཐ་མལ་པ་ཕྱིན་པའི་གི་ཆ་ནས་འདི་གཞན་པ་ཅིག་ལ་མཐུན་སྦྱོར་བྱེད་པའི་སྐབས་སུ་འགྲིག་གི་ཡོད་ན་བསམ་བསམ་གྱི་དོགས་པ་དང་ཨ་ནི་གཅིག་གི་ཞེད་སྣང་དེ་འདྲ་ཡོང་གི་འདུག་རེད་བ། ད་ང་ཚོ་གི་འགྲེལ་བཤད་རྒྱག་ཡ་ད་དེ་ཚོ་ད་སུ་ཡིན་ནའི་ཆོག་གི་རེད་དེ། ཡིན་ན་ཡང་ད་སོ་སོ་ལ་ཉམས་ལེན་ཏོག་ཙམ་མེད་པ་ཡིན་ན་ཅིག་རྫུན་མ་བཤད་ཀྱི་མེད་འགྲོ་བསམ་བསམ་འགྲོ་དེ་འདྲ་གི་ཚོར་སྣང་དེ་འདྲ་ཡོང་གི་འདུག་དེ་སོང་ཙང་རིན་པོ་ཆེ་གི་འདིའི་ཐོག་ལ་ཨ་ནི་ག་རེ་ཡོད་ན་དེ་ཅིག་གསུང་རོགས་ཞུ་ཡ་དང་། མཐའ་མ་དེ་ལ་ཨ་ནི་ང་རང་གི་དེ་ཡིན་ཨ་ནི། སྨོན་ཚིག་འདྲ་བོ་ཅིག་རིན་པོ་ཆེ་ང་ཚོ་འགྲོ་བ་བོད་པ་དང་དམིགས་བསལ་གྱི་འགྲོ་བ་ཡོངས་ཀྱི་ཆེད་དུ་སྐུ་ཚེ་ཡུན་རིང་དུ་བཞུགས་རོགས་བྱེད་ཅེས་སྨོན་ལམ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཁྱེད་རང་གི་དྲི་བ་དེ་གལ་ཆེན་པོ་རེད། ཉམས་མྱོང་དང་བསྟུན་པའི་དྲི་བ་ཅིག་རེད། བཟང་སྤྱོད་གཞན་ལ་བསླབ་པའི་སྐབས་ལ་ཡ། རང་གི་བཟང་སྤྱོད་དེ་ཉམས་ལེན་བྱེད་ཀྱི་མེད་པ་ཡིན་ན། སྐྱག་རྫུན་བཤད་པ་རང་ཆགས་ཀྱི་རེད་དེ། དེ་སྐྱག་རྫུན་བཤད་ཀྱི་ཡོད་འགྲོ་མེད་འགྲོ་དོགས་པ་བྱེད་ཡ་གང་ཡང་ཡོད་མ་རེད། དཔེར་ན་སོ་སོ་ཆང་རག་བཏུང་མཁན་འདྲ་པོ་ཅིག་ཡིན་པ་ཡིན་ན། མི་གཞན་པ་ལ་ཆང་རག་བཏུང་རྒྱུ་ཡོད་མ་རེད་ཟེར་ལབ་པ་ཡིན་ན། ད་དེ་ཚིག་དེ་གི་ནུས་པ་ཡོད་མ་རེད་ལ། ལབ་མཁན་ངོས་ནས་ཐོབ་ཐང་ཡོད་མ་རེད། ད་བཟང་སྤྱོད་ཆོས་ལ་མ་བརྟེན་པའི་བཟང་སྤྱོད་གཞན་ལ་བསླབ་པའི་སྐབས་ལ་ཡ། སོ་སོའི་ཉམས་ལེན་ཆ་ཚང་བྱས་ནས་མྱོང་བ་མ་ཐོན་པ་ཅིག་གིས་འགྲིག་གི་རེད་པས་ཟེར་ལབ་ན། དེ་ཏོག་ཙམ་དོག་དྲགས་པ་ཡིན་གྱི་རེད་བསམ་གྱི་འདུག་སོ་སོའི་ངོས་ནས་ཉམས་ལེན་གང་ཐུབ་ཅི་ཐུབ་བྱས། མི་ལ་མ་ལབ་གོང་ལ་ཡ། འདི་བྱེད་རྒྱུ་ཡོད་མ་རེད། དཔེར་ན་ཉེས་པ་ལས་ལྡོག་པའི་ཚུལ་ཁྲིམས་རབ་ཅིག་མིན། འདི་བྱེད་རྒྱུ་ཡོད་མ་རེད། འདི་བྱེད་རྒྱུ་ཡོད་མ་རེད་ལབ་དགོས་ཡ་དེ་བྱས་དེ་ང་རས་བྱེད་ཀྱི་འདུག་མི་འདུག་བལྟས། བྱེད་ཀྱི་འདུག་ན་མ་འོངས་པ་ལ་མི་བྱེད་བསམ་པ་རེ་བྱེད། བྱེད་ཀྱི་མི་འདུག་ན་ང་བྱེད་ཀྱི་མི་འདུག་ཡག་པོ་ཡིན་བསམ་པ་རེ་བྱེད། མ་འོངས་པ་ལ་བྱེད་ཀྱི་མེད་བསམ་པ་དེ་འདྲས་ཀྱི་ཀུན་སློང་གཅིག་གི་ཐོག་ནས་འགྲོ་བ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཁྱེད་རང་ཚོའི་སྒྲུང་དེ་ངེས་པར་དུ་གསན་ཡོད་མདོག་ཁ་པོ་རེད། སི་ཝ་ག་ར་མ་ཧེ་ཤི་རང་གི་འཁྲིས་ལ་གྲོང་གསེབ་ཅིག་གི་ནང་ལ་སྤུ་གུ་གཅིག་བུ་རམ་ཞེ་པོ་ཞིག་ཟས་ནས་སོ་འཕྲོ་བརླག་ཕྱིན། ཨ་ནི། ཕ་མ་དེ་ཚོས་བུ་རམ་མ་ཟས་ཟེར་ག་ཚོད་ལབ་ཡིན་ནའི་ཉན་རོགས་མ་བྱས་པ་བྱས། དེ་གཅིག་གིས་ཕ་ཚ་ཨ་ཤི་རམ་ལ་གྷན་དྷི་ཇི་ཞུ་བ་རེད་པ། གྷན་དྷི་ཇི་ལ་བསླབ་བྱ་གནང་རོགས་གནང་ཞུས་ན་ཡག་པོ་ཡོད་རེད། ཅེས་ཨ་ནི་གྷན་དྷི་ཇིའི་རྩར་ཁྲིད་འགྲོ་དུས་སྐབས་ལ་ཁོ་བུ་རམ་ཟ་ནས་དཔེ་གླགས་འཁེལ་མི་འདུག་བཀའ་སློབ་ཅིག་གནང་རོགས་གནང་ཟེར་ཞུ་དུས་སྐབས་ལ་ཡ་བདུན་ཕྲག་རྗེས་མ་ཁྲིད་ཤོག་ཟེར། བདུན་ཕྲག་རྗེས་མ་ཁྲིད་འགྲོ་དུས་སྐབས་ལ་ཨོ་བུ་རམ་ཟ་ན་ཡག་པོ་ཡོད་མ་རེད་ད་མ་ཟ་ཡ་ཟེར་དེ་གསུངས་པ་ཡིན་པ་རེད། ཨ་ནི་ཨ་མ་དེས་དེ་གསུང་ཡ་གཅིག་པོ་ཡིན་ན་དེ་ཁ་སང་ང་ཡོང་དུས་སྐབས་ལ་གསུངས་བཞག་ན་འགྲིག་གི་རེད་པ། དེ་བདུན་ཕྲག་རྗེས་མ་ནི་ག་རེ་བྱས་ནས་ང་སྐད་བཏང་བ་རེད་ཟེར། དེ་དུས་ངས་བུ་རམ་ཟ་གི་ཡོད་ཟེར། ཁྱེད་རང་སླེབས་པའི་ཉིན་མོ་དེ་ནས་ངས་བུ་རམ་བཅད་པ་ཡིན་ཟེར། ད་ང་བུ་རམ་མ་ཟ་ནས་བདུན་ཕྲག་གཅིག་ཕྱིན་སོང་ཟེར། ད་ང་བུ་རམ་མ་ཟ་ཟེར་ནས་ལབ་ཡག་གི་ཐོབ་ཐང་ཡོད་རེད་ལ། ངས་ལབ་པ་དེ་ཁོས་ཉན་གྱི་ཡོད་རེད་ཟེར། སྤུ་གུ་དེ་བུ་རམ་ཟ་རུ་བཞག་དེ་སྒྲུང་མ་རེད། དངོས་ཡོད་ཀྱི་གནས་སྟངས་དངོས་ཡོད་བྱུང་བ་ཅིག་རེད། དེ་འདྲ་ཡིན་དུས་བཟང་སྤྱོད་གཞན་ལ་གང་བསླབ་པ་དེ་བྱས་ཏེ་རང་གིས་སྔོན་ནས་ཉམས་ལེན་བྱེད་ཀྱི་ཡོད་པ་ཡིན་ན་བཤད་མ་དགོས་པ་བྱས། རང་གིས་སྔོན་ནས་ཉམས་ལེན་བྱེད་ཀྱི་མེད་པ་ཡིན་ན་ཉམས་ལེན་བྱེད་ཡག་འགོ་ཚུགས། སོ་སོས་དེ་བྱེད་ཐུབ་ཡག་གི་ཐབས་ཤེས་བྱེད། ཨ་ནི་བྱེད་ཐུབ་ཡག་གི་ཐབས་ཤེས་བྱས་ནས་སོ་སོས་བྱེད་ཐུབ་སོང་ཡིན་ན་ཨ་ནི་མི་ལ་ལབ་ན་འགྲིག་ཡོད་རེད། ད་སོ་སོས་བྱེད་ཐུབ་ས་མ་རེད་བསམ་པ་ཡིན་ན་ཨ་ནི་ཕལ་ཆེར་ཁ་ཁ་བསྡད་རྒྱུ་མེད་འགྲོ། སྐྱབས་རྗེ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ཨ་ནི་འདི་ངའི་དྲི་བ་གཅིག་གཉིས་ཤིག་བཏང་ཆོག་ཞུ་བ་ཡིན། ཐོག་མའི་དེ་ངའི་དྲི་བ་དེ་ག་རེ་ཡིན་ཞུས་པ་ཡིན་ན། ད་ནི་དེ་ང་ཚོའི་སཱི་ཤེས་ཡོན་ད་གང་ལྟར་ང་ཚོ་དེ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད། ད་འདི་གི་ཐ་སྙད་བེད་སྤྱོད་བཏང་སྟངས་བྱེད་རོགས་རིན་པོ་ཆེ་མཆོག་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཞུ་བའི་དང་དེ་ག་ནང་བཞིན་གྱི་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཞུ་བའི་ཅིག་དེ་ལྟར་གང་ལྟར་ང་ཚོ་གི་ཆོས་ལུགས་ལ་མ་བརྟེན་པའི་དང་ཆོས་ལུགས་ལ་མ་འབྲེལ་བ་ལབ་པ་ཡིན་ན། གང་ལྟར་ཆོས་ལུགས་ལ་མ་བརྟེན་པ་ཅིག་བཟང་སྤྱོད་ཅིག་ཡོང་ངེས་དེ་ཁག་པོ་ཞེ་པོ་ཅིག་རེད་བསམ་བསྡད་ཀྱི་འདུག་རེད་བ། བྱས་ཙང་ཐ་སྙད་འདི་ལ་བརྟེན་ནས་ཅིག་ང་ཚོ་གི་ཆོས་ལུགས་དང་མ་འབྲེལ་བ་ཡིན་ན་རེད། གང་ལྟར་ཆོས་ལུགས་ལ་མ་བརྟེན་པ་འདི་ཐ་སྙད་འདི་ཏག་ཏག་ཅིག་ག་འདྲས་ཅིག་ཆགས་ཀྱི་ཡོད་ན། འདི་ལ་གཙོ་བོ་དེ་ང་ཚོ་གི་མིའི་རིན་ཐང་གོང་འཕེལ་གྱི་ཤེས་ཡོན་སྲིད་བྱུས་དང་ཤེས་ཡོན་ལམ་ལུགས་སོགས་པ་འདྲ་བ་དེ་འདྲས་ བེད་སྤྱོད་བཏང་ན་ག་འདྲ་ཡོད་རེད། འདི་གང་ལྟར་འདི་ཐ་སྙད་འགྲོ་སྟངས་དེ་ཏག་ཏག་ཅིག་བསྡད་ཀྱི་ཡོད་ན་མེད་ན་འདི་རིན་པོ་ཆེ་གི་དགོངས་ཚུལ་དེ་ག་འདྲ་ཡོད་ན་ཟེར་ཞུ་ཡ་གཅིག་དེ་ཡིན། དེ་ག་ནང་བཞིན་ད་ལྟ་ང་སློབ་གྲྭའི་ནང་ལ་ད་ང་ཚོ་གི་སཱི་ཤེས་ཡོན་དེ་ལག་བསྟར་བྱས་ཏེ། ད་འཛམ་གླིང་གི་ཁྱོན་ཡོངས་ལ་སློབ་གྲྭ་ཁག་མང་པོ་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། ལྷག་དོན་དུ་ང་རང་ཚོ་བཙན་བྱོལ་བོད་མི་ཚོ་ཡིན་པ་ཡིན་ན་ད་ང་ཚོ་སློབ་གྲྭ་ག་པར་ཡིན་པ་ཡིན་ན་ནང་ཆོས་ཀྱི་ད་བརྒྱ་ཆ་བརྩིས་པ་ཡིན་ན་99%་དེ་ད་ནང་པ་རང་གི་སློབ་ཕྲུག་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་འདྲའི་སློབ་གྲྭ་ནང་ལ་ང་ཚོ་གི་ད་ཆོས་ལུགས་དང་མ་ལྡན་པའི་བཟང་སྤྱོད་ཟེར་ནས་གོང་འཕེལ་ཞུས་པ་ཡིན་ན། འདི་གིས་ད་ང་ཚོ་གི་སྤྱི་ཚོགས་ནང་ལ་ལྷག་པར་དུ་ང་ཚོ་ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་ལྟར། ང་ཚོ་ཤེས་ཡོན་སྲིད་བྱུས་དང་གཙོ་བོ་དེ་ང་ཚོའི་བོད་ཡིག་དང་དེ་ག་ནང་བཞིན་བོད་པའི་རིག་གཞུང་ལ་གལ་ཆེར་འཛིན་པའི་ཤེས་ཡོན་སྲིད་བྱུས་དེ་གི་དང་འབྲེལ་བ་དང་དེ་ག་ནང་བཞིན་འདི་ལ་ནི་ང་ཚོའི་ཕན་ཐོགས་པ་ཅིག་ཤེས་ཡོན་སྲིད་བྱུས་ལ་གི་དགོས་དམིགས་དེ་ལྷག་དོན་དེ་དགོས་དམིགས་ཁག་བཞི་ཡོད་རེད། འདི་དང་འབྲེལ་བ་དེ་འདྲས་ག་འདྲས་ག་ཆགས་ཀྱི་ཡོད་རེད་པས། འདི་སྒྲུབ་པ་ལ་སཱི་ཤེས་ཡོན་འདིའི་ཐོག་ནས་ཕན་ཐོགས། ཡང་ན་ད་ང་ཚོ་མང་པོ་ཅིག་ཡང་འདི་གསུངས་བསྡད་ཀྱི་འདུག་བ། ང་ཚོ་སྤྱི་ཚོགས་ནང་ལ་སཱི་ཤེས་ཡོན་འདི་སླེབས་པའི་ཐོག་ནས་ང་ཚོ་ཆོས་ལུགས་དང་མ་ལྡན་པ་ལབ་པ་ཡིན་ན། ད་ང་ཚོ་ཡང་ང་ཚོ་ནང་པ་ཡོད་རེད། ང་ཚོ་ནང་པ་ནང་ཆོས་ལུགས་ད་ང་ས་ནས་སྐོར་ལ་འདི་ང་ཚོ་འདི་འདྲ་དེ་སཱི་ཤེས་ཡོན་ནང་གི་ད་རྩལ་མང་པོ་ཅིག་འདི་ནང་གི་རིག་པ་མང་པོ་ཅིག་ང་ནང་ཆོས་ལེན་པ་སོང་ཙང་ནང་ཆོས་རང་ཐོག་ནས་ང་ཚོ་འགྲོ་སྡོད་ཀྱི་ཡོད་རེད། བྱས་ཙང་ང་ཚོ་སཱི་ཆོས་ལུགས་མ་འདྲེས་པ་ལ་འདི་ང་ཚོ་ཡང་འདི་ཕན་ཐོགས་ལབ་དགོས་རེད། ད་འདི་ང་ཚོ་གནོད་སྐྱོན་ཡང་ཡོང་སྲིད་པ་འདི་འདྲས་རིན་པོ་ཆེ་གི་འདི་ཐོག་ལ་དགོངས་ཚུལ་གང་འདྲ་ཡོད་ན་ཟེར་འདི་བཀའ་འདྲི་ཞུ་ཡ་ཡིན། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་བའི་ཚིག་དེ། བོད་སྐད་ཀྱི་ཐོག་ལ་གསར་དུ་བཟོས་པ་ཞིག་མ་རེད། ཐོག་མར་སྐྱབས་མགོན་རིན་པོ་ཆེས་ད་གིན་གོང་དུ་ཞུས་པ་ནང་བཞིན། གདམས་ངག་མང་ཆེ་བ་ཅིག་ནུབ་ཕྱོགས་ཡུལ་གྲུ་ཁག་ལ་ཕེབས་པའི་སྐབས་ལ་དབུ་བཙུགས་པ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ཙང་secular ethics ཟེར་ཡག་གི་ཚིག་དེ། རྒྱལ་བ་རིན་པོ་ཆེས་ཐོག་མར་བེད་སྤྱོད་གནང་ཡག་གི་ཚིག་དེ་secular ethics ཟེར་གསུང་ཡག་དེ་རེད། Secular ethics གསུང་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། Sectarian ཡང་མིན་ན་religious ethics གསུངས་པ་ཡིན་ན། མི་འདྲ་བ་མང་པོ་ཅིག་ཆགས་འགྲོ་ཡ་ཅིག་ཆོས་ལུགས་འདྲ་མིན་སྣ་ཚོགས་དང་། ཆོས་ལ་དད་པ་མེད་མཁན་ཚང་མ་ལ་ཡ་ཁྱབ་ཡག་གི་གནས་སྟངས་ཅིག་ཡོང་ཁག་པོ་ཡིན་ཙང་། ཆོས་ལུགས་ལ་མ་བརྟེན་སེ་ཀུ་ལར་ཟེར་ཡག་གི་ཚིག་དེ་བེད་སྤྱོད་གནང་དགོས་ཡ་བྱུང་བ་རེད། ད་སེ་ཀུ་ལར་ཟེར་ཡག་གི་ཚིག་དེ་སྤྱིར་བཏང་འགྲེལ་བ་རྒྱག་སྟངས་མི་འདྲ་བ་སྣ་ཚོགས་ཅིག་རེད། ཤེས་བྱ་ཀུན་ཁྱབ་དེ་ཚོ་ལ་བལྟས་པ་ཡིན་ན། སེ་ཀུ་ལར་གྱི་ཚིག་གི་འགྲེལ་བ་རྒྱབ་སྟངས་ཕལ་ཆེར་མི་འདྲ་བ་བརྒྱ་ལྷག་ཅིག་ཡོད་རེད། སྐབས་དང་དུས་སོ་སོ་ལ་ཡ། ད་ཡིན་ནའི་ད་ལྟ་གྲགས་ཆེ་བའི་དེ་ནང་ལོགས་ལ་ཡ། གྲགས་ཆེ་བ་ནང་ལོགས་ལ་ཡ། ཆོས་མེད་རིང་ལུགས་ཟེར་ཡག་གི་གཅིག་དང་། ཆོས་འགལ་རིང་ལུགས་ཟེར་ཡག་གཅིག་ཆོས་འགོག་རིང་ལུགས་ཟེར་ཡག་གཅིག་ཆོས་ལུགས་རིས་མེད་ཟེར་ཡག་གཅིག་དེ་བཅས་ད་གྲགས་ཆེ་བ་རེད་པ་ཅིག་རེད། སེ་ཀུ་ལ་རི་ཛམ་ཟེར་ཡ་དེ་ཆོས་ཁས་མི་ལེན་མཁན་ཆོས་མེད་མཁན་གྱི་ལྟ་སྟངས་གཅིག་ད་ཆོས་དེ་རྨོངས་དད་རེད་ཟེར་ནས་དགག་པ་རྒྱག་མཁན་གྱི་ངོས་ནས་ལྟ་སྟངས་གཅིག་ད་ཆོས་དང་ཆབ་སྲིད་གཉིས་པོ་དེ་སྲིད་ཇུས་ཡོད་མ་རེད། འགལ་བ་རེད། ཐ་དད་བཞག་དགོས་རེད་ཟེར་བྱས་ནས་ལྟ་སྟངས་གཅིག་ད་དེ་བྱས་དེ་ད་ལྟ་ང་ཚོ་དུས་ཚོད་མེད་པ་ཡིན་ཙང་རེ་རེ་བཞིན་དུ་འགྲོ་ཐུབ་ཡ་མ་རེད། ཤེས་བྱ་ཀུན་ཁྱབ་Encyclopedia དེ་ནང་Encyclopedia Britannica དེ་བ་ནང་ནས་ཡོད་རེད། ད་ཡིན་ན་ཡང་ང་ཚོའི་བོད་པའི་ཆོས་ལུགས་རིས་མེད་ཀྱི་འགྲེལ་བ་བྱེད་སྟངས་གཙོ་བོ་དེ་གྷན་དྷིས་གསུངས་པ་ནང་བཞིན། བོད་སྐད་ལ་ཚིག་དེ་བེད་སྤྱོད་བཏང་དུས་སྒང་ལ་ཆོས་ལུགས་རིས་མེད་ཟེར་ནས་ལབ་དགོས་རེད། སེ་ཀུ་ལ་རི་ཛམ་ཟེར་ཆོས་ལུགས་རིས་མེད། སྔ་མ་བཅའ་ཁྲིམས་ཟིན་བྲིས་སྐབས་ལ་ཆོས་ལུགས་རིས་མེད་དང་ཆོས་སྲིད་ཟུང་འབྲེལ་ཟེར་བའི་ཚིག་གཉིས་པོ་དེ་རྩོད་པ་བྱུང་བ་རེད། བྱས་ཙང་ཆོས་ལུགས་རིས་མེད་ཟེར་ཡ་དེ་གྷན་དྷིས་ག་རེ་ལབ་དགོས་རེད་ཟེར་ན། སརྦ་དྷརྨ་སམ་བྷ་བ། སརྦ་དྷརྨ་ཟེར་ན་ཆོས་ཐམས་ཅད། སམ་བྷ་བ་ཟེར་ན་ལྟ་སྟངས་གཅིག་པ། ཆོས་ལུགས་ཐམས་ཅད་ལ་ཡ་དད་པ་འདྲ་མཉམ་བྱས་པ། རང་གི་ཉམས་སུ་ལེན་བྱའི་ཆོས་ལུགས་ག་རེ་ཡིན་ནའི་དེ་གནས་ཚུལ་ལོགས་ཀ་རེད། དེ་སོ་སོ་ཆོས་དེ་འཚམས་པ་དེ་ཉམས་སུ་ལེན་གྱི་རེད། ཆོས་ལུགས་གཞན་པ་གང་ག་ལོག་ལ་ཡ་གུས་ཞབས་དང་བརྩི་མཐོང་གཅིག་གྱུར་བྱེད་དགོས་རེད། སམ་བྷ་བ་བྱས་འདྲ་མཉམ་ལྟ་དགོས་རེད་ཟེར་དེ་རེད། བྱས་ཙང་ང་ཚོས་ཆོས་ལུགས་རིས་མེད་ཟེར་ཡག་གི་དོན་དག་དེ་དེ་འདྲ་ཅིག་ལ་གོ་བ་རེད། ཡིན་ནའི་secular ethics ཐོག་མ་བོད་སྐད་ལ་བསྒྱུར་བའི་སྐབས་ལ་ཡ་ཆོས་དང་མ་འདྲེས་པའི་བཟང་སྤྱོད་ཟེར་ནས་དེ་ དགའ་རབ་ཅིག་བེད་སྤྱོད་བཏང་ཤག་དེ་ནས་ཆོས་ལ་མ་བརྟེན་པའི་བཟང་སྤྱོད་ཟེར་བྱས་ནས་དེའི་བེད་སྤྱོད་བཏང་ཤག་ཆོས་དང་མ་འདྲེས་པ་དང་ཆོས་ལ་མ་བརྟེན་པ་ཟེར་ཡ་དེ་བཞག་ནས། ཆོས་ལུགས་ལ་མ་བརྟེན་པའི་ལུགས་ཟེར་ཡ་དེ་སྦྱར་རེད། ལུགས་ཟེར་ཡ་སྦྱར་ཡ་དེ་ག་རེ་རེད་ཟེར་ན། ལྟ་གྲུབ་ཀྱི་ཆ་ནས། གྲུབ་མཐའ་ལ་སོགས་པ་དེ་འདྲའི་དབང་གིས། སྤྱིར་བཏང་ཆོས་ཟེར་ཡག་གི་ཚིག་དེ་བོད་སྐད་ནང་ལ་ཁྱབ་ཆེན་པོ་ཞེ་པོ་ཅིག་རེད། བོད་སྐད་ནང་རྐྱང་རྐྱང་མ་རེད་དེ། རྒྱ་གར་སྐད་ནང་ན་རྒྱ་གར་སྐད་ལ་དྷརྨ་ཟེར་ཡ་དེ་རེད། དེ་བོད་སྐད་ལ་བསྒྱུར་དུས་ཆོས་ཟེར་ཡ་དེ། དེ་ཚིག་དེ་ཁྱབ་ཆེན་པོ་ཞེ་པོ་ཅིག་རེད། ཁྱབ་ཆེན་པོའི་ནང་ནས་གལ་ཆེ་བ་རུ་ཚུར་བསྡུས་པ་ཡིན་ན། རྣམ་བཤད་རིགས་པའི་ནང་ལ། ཆོས་འཇུག་པའི་དོན་10་ཡོད་རེད། ཆོས་ནི་ཤེས་བྱ་ལམ་དང་ནི། མྱ་ངན་འདས་དང་ཇི་བཞིན་པ་འགོག་ཟེར་ནས། བྱས་ཙང་། རང་གི་ངོ་བོ་འཛིན་པ་ཆོས་ཀྱི་མཚན་ཉིད་ཟེར་ལབ་དུས་སྐབས་ལ། གཞི་གྲུབ་པའི་དངོས་པོ་ཐམས་ཅད་ལ་ཆོས་ཟེར་ལབ་པའི་སྐབས་ཅིག་ཡོད་རེད། ཡང་། གཞི་ལམ་འབྲས་གསུམ་གྱི་ནང་ནས། ལམ་གྱི་ཆོས། ཆོས་དཀོན་མཆོག་ཞེས་པའི་ཆོས། ད་དེ་ཚོའི་སོ་སོ་སོའི་གོ་ལུགས་མི་འདྲ་བ་ཡོད་རེད་པ། བྱས་ཙང་། ཆོས་དང་མ་འདྲེས་པ་དང་ཆོས་ལ་མ་བརྟེན་པ་ཟེར་ཡ་དེ། ཚིག་རྒྱུན་མ་བཅད་པའི་དབང་དུ། ཚིག་རྒྱུན་བཅད་པའི་དབང་དུ་བྱས་པ་ཡིན་ན། ཆོས་ལ་མ་བརྟེན་པ་དང་། ཆོས་དང་མ་འདྲེས་པ་ཟེར་ཡ་དེ། ཏོག་ཙམ་ཡོང་ཁག་པོ་རེད། ད་ཆོས་ལུགས་ཟེར་ལུགས་དེ་སྦྱར་བ་ཡིན་ན། ལུགས་ཞེས་པ་དེ་གཞུང་ལ་ཡང་གོ་གི་རེད། སྲོལ་ལ་ཡང་གོ་གི་རེད། བརྒྱུད་རིམ་ལ་ཡང་གོ་གི་རེད། བྱས་ཙང་དེ་འདྲ་ཡིན་དུས་སྐབས་ལ་ཡ། དམིགས་བསལ་གྱི་ནང་པའི་ཆོས། ཡེ་ཤུའི་ཆོས། ཁ་ཆེའི་ཆོས། ཧིན་དུའི་ཆོས་ཟེར་ཡག་གི་དེ་འདྲས་ཀྱི་ཁོ་རང་རྡོག་རྡོག་ཟུར་དུ་ཕྱེ་ཡ་ཡོད་པའི་ཆོས་ལུགས་དེ་འདྲས་དང་ལ་ཡ་མ་བརྟེན་པ། ད་འདྲེས་པ་དང་བརྟེན་པ་གཉིས་པོ་དེ་ལ་དབྱེ་བ་ཕྱེ་བ་རེད། འདྲེས་པ་ཟེར་དུས་སྐབས་ལ་ཆོས་ནས་བཤད་པའི་དོན་དང་། ཆོས་ལུགས་རིས་མེད་ནས་བཤད་པའི་དོན་གཉིས་པོ་དེ་གཅིག་པ་ཡིན་པ་ཡིན་ན་འདྲེས་པའི་བཟོ་འདྲ་ཅིག་ཡོད་རེད་པ། ཡིན་ནའི་གཅིག་པ་ཡིན་པ་ཡིན་ན་ཡང་དེ་ཆོས་ནས་ལེན་པ་མ་རེད། ད་ལྟ་ངས་གོང་དུ་བཤད་པ་ནང་བཞིན། ཉེས་པ་ལས་ལྡོག་པའི་བྱ་བ་རེ་བ་བྱིན་པ་ཡིན་ནའི། ཉེས་པ་ལས་ལྡོག་པའི་བྱ་བ་དེ་ཆོས་ཀྱི་ནང་ལ་ཡོད་རེད། ཆབ་སྲིད་ཀྱི་ནང་ལ་ཡོད་རེད། ཡིན་ནའི་ད་ལྟ་ང་ཚོ་དེ་ཆོས་ལ་དཔེ་བལྟས་ནས་ལེན་པ་ཅིག་མ་རེད། འགྲོ་བ་མིའི་ཆོས་མེད་མཁན་ཅིག་གིས་བལྟས་པ་ཡིན་ན་ཡང་། སྡིག་པ་ལ་སོགས་པ་ཉེས་པ་ལས་གཡོལ་དགོས་ཡ་དང་། དེ་ནས་དགེ་བའི་དངོས་པོ་ཅིག་དེ་སྒྲུབ་དགོས་ཡ་དེ་རང་བཞིན་གྱི་གནས་སྟངས་ཅིག་ཡིན་ཙང་། དེ་ཆོས་ལུགས་ལ་བརྟེན་པའམ་ཆོས་ལུགས་ནས་དྲངས་པ་མ་ཡིན་པ། འཇིག་རྟེན་སྤྱི་ཡོངས་ཀྱི་རྣམ་གཞག་ཁོ་རང་གི་ཐོག་ནས། མི་བསད་ན་སྡིག་པ་ཡོད་རེད་པས་ལབ་པ་ཡིན་ན། སྡིག་པ་དང་དགེ་བ་ཟེར་ཡ་དེ་ཕལ་ཆེར་ཆོས་ཀྱི་སྐད་ཆ་རེད། མི་བསད་ཆོག་གི་རེད་པས་ཟེར་ན་ཆོག་གི་མ་རེད་ཟེར་ལབ་ཡ་དེ་ཆོས་ཀྱི་ནང་ལ་ཡོད་རེད། ཆབ་སྲིད་ཀྱི་ནང་ལ་ཡོད་རེད། ཁྲིམས་ཀྱི་ནང་ལ་ཡོད་རེད། བྱས་ཙང་དེ་འདྲའི་དབང་གིས། གང་ག་ནང་ལ་ཡོད་པ་ཡིན་ན་ཡང་ད་ལྟ་འདིར་ཡོང་ཡག་དེ་ཆོས་ཀྱི་ཁོངས་ནས་ཚུར་དྲངས་ཡོང་བ་ཅིག་མ་ཡིན་པ། འཇིག་རྟེན་སྤྱི་ཡོངས་ཀྱི་སྤྱི་བཏང་བོད་པའི་གནའ་སྔ་མོའི་སྐད་ཀྱི་ནང་ལ་ཡ་ལྷ་ཆོས་དང་མི་ཆོས་ཟེར་ནས་དབྱེ་བ་ཕྱེ་བའི་སྐབས་ཡང་ཡོད་རེད། ད་མི་ཆོས་ཟེར་དུས་སྐབས་ལ་ཡང་ལྷ་ཆོས་མ་ཡིན་པ་ཆ་ཚང་དགེ་བ་ཡིན་དགོས་ངེས་མིན་པའི་བཟོ་འདྲ་ཅིག་ཡོད་རེད། ད་དེ་ཚོ་གང་ག་འདུག་སེ་རྙོག་དྲ་མང་པོ་ཅིག་དེ་བྱས་པའི་སྐབས་ལ་ཡ། ཆོས་ཀྱི་ལུགས་ལ་བརྟེན་ནས་བཟོས་པ་མ་ཡིན་པ། ཆོས་ཀྱི་ལུགས་དང་མཐུན་པ་ཡིན་ཀྱང་རུང་མ་མཐུན་པ་ཡིན་ཀྱང་རུང་ད་ལྟ་འདིའི་ནང་ལ་བཤད་པ་དེ་བྱས་ཏེ། འཇིག་རྟེན་ཕལ་པའི་འཇིག་རྟེན་སྤྱི་ཡོངས་ཀྱི་འཇིག་རྟེན་རང་གི་རྣམ་གཞག་གི་ཐོག་ནས་བཤད་པ་ཡིན་ཙང་། ཆོས་ལུགས་ལ་མ་བརྟེན་པ་ཟེར་དེ་རེད། ད་ནང་པ་གཅིག་གིས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྦྱང་དགོས་ཡག་གི་དགོས་པ་ཡོད་རེད་པས་ཟེར་དེ་དྲི་བ་དེ་སྐབས་ཁྱད་པར་བའི་དྲི་བ་ཅིག་རེད། ད་དེ་གང་ཟག་སོ་སོའི་ཁམས་དང་བསམ་པ་བལྟས་ནས་དེ་ལྟ་རྒྱུ་རེད། ད་ང་ཚོ་སློབ་གྲྭའི་ནང་ལ་སྤྱི་ཡོངས་ཀྱི་བསླབ་དུས་ག་རེ་ཡིན་ཟེར་ན། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། སློབ་གྲྭའི་ནང་ལ་ཡོད་པའི་སློབ་ཕྲུག་ཡོངས་རྫོགས་དེ་ནང་པ་ཡིན་གཞི་བཞག་བྱེད་ཡ་གང་ཡང་ཡོད་མ་རེད་པ། ང་ཚོའི་སློབ་གྲྭའི་ནང་བོད་པའི་སྤྱི་ཚོགས་ནང་ཆ་མཚོན་པ་ཡིན་ནའི་ བོད་པའི་སྤྱི་ཚོགས་ཁ་ཆེ་ཡོད་རེད། བོད་པའི་སྤྱི་ཚོགས་ཡེ་ཤུ་ཡོད་རེད། བོད་པའི་སྤྱི་ཚོགས་ཡིན་མཁན་གྱི་ད་གྲངས་ཉུང་མི་རིགས་གྲངས་ཉུང་རེད། དེ་ཡིན་ནའི་རིས་གཉིས་ཙམ་ཡོད་རེད་པ། དེ་འདྲ་ཡིན་ཙང་སྔས་མ་སྐྱབས་བཅོལ་སློབ་གྲྭ་ཁག་གི་ནང་ན་ཆོས་དགེ་ཟེར་ཡག་གི་མིང་ཅིག་ཡོད་རེད། དེ་ཆོས་དགེ་ཟེར་ཡག་གི་མིང་དེ་ཡང་འདས་པའི་ལོ་འགའ་རོ་ཅིག་སྔོན་ནས་ཡིན་པ་ཡོད། ལྟ་གྲུབ་དགེ་རྒན་ཟེར་ནས་བསྒྱུར་གནང་བ་རེད། ལྟ་གྲུབ་དགེ་རྒན་ཟེར་བསྒྱུར་གནང་དགོས་ཡ་ག་རེ་རེད་ཟེར་ན། དཔེར་ན་རྒྱ་གར་གཞུང་ལ་འགྲོ་སོང་བཏང་དུས་ག་ལ་དཀའ་ངལ་ཡོང་གི་རེད་བ། དཔེར་ན་ཁོང་ཚོ་ཆོས་ཀྱི་སློབ་སྟོན་སྤྲད་ཡ་དེ་ཚོ་ལ་རྒྱ་གར་གཞུང་འདི་ཆོས་ལུགས་རིས་མེད་སེ་ཀུ་ལར་གཞུང་ཡིན་པ་ཡིན་ཙང་། ད་རྒྱ་གར་གཞུང་གི་ཆོས་ལུགས་རིས་མེད་ཟེར་ཡ་དེ་ཡང་ཆོས་ལུགས་ལྟོས་མེད་ཟེར་ཡ་དེ་བསྒྱུར་ཡོད་རེད། རྒྱ་གར་གཞུང་གི་རྩ་ཁྲིམས་ཀྱི་ནང་ལ་གྷན་དྷི་གིས་སར་དྷརྨ་སམ་བྷ་ཝ་ཟེར་ཡ་གི་ཚིག་དེ་བེད་སྤྱོད་མ་བཏང་བ་བྱས། དྷརྨ་ནིར་པེཀྵ་ཏ། དྷརྨ་ནིར་པེཀྵ་ཏ་ཟེར་ག་ལ་ཆོས་ལ་ལྟོས་མེད། ད་དེ་ལྟོས་མེད་ཟེར་གི་ཚིག་དེ་ས་པེཀྵ་ནིར་པེཀྵ་ཟེར་ལྟོས་མེད་ཟེར། བྱས་ཙང་ཆོས་ལ་ལྟོས་མེད་ཀྱི་སྲིད་གཞུང་སོང་བ་ཡིན་ཙང་ཆོས་ཕྱོགས་ཀྱི་ཐོག་འགྲོ་སོང་བཏང་ཡ་དེ་འགྲིག་གི་ཡོད་མ་རེད་བ། དེ་འདྲ་ཡིན་དུས་སྐབས་ལ་ང་རང་ཚོའི་སློབ་གྲྭའི་ནང་ལོགས་ལ་ནང་པ་མང་པོ་ཡོད་ས་གི་སློབ་གྲྭའི་ནང་ལོགས་ལ་ནང་པའི་སློབ་ཕྲུག་ཅིག་གིས་རང་གི་བཟང་སྤྱོད་ཀྱི་སློབ་སྦྱོང་བྱེད་ཡ་དེ་ཆོས་ནས་བྱེད། སེ་ཀུ་ལར་ནས་བྱེད། གཉིས་ཆ་ནས་བྱས་ན་འགྲིག་ཡ་རེད་པ། དེ་ནས་ཆོས་ནས་བྱེད་ཐུབ་པ་ཡིན་ན་ཡག་ཤོས་རེད། ད་ཡིན་ནའི་སྒྲིག་འཛུགས་ཀྱི་ངོས་ནས་ཆོས་ཀྱི་སློབ་སྟོན་ཅིག་སློབ་གྲྭའི་ནང་བྱེད་ཡ་དེ་ཏོག་ཙམ་མ་འཚམ་པ་རེད། ད་ལྟའི་གནས་སྐབས་ལ་ཡོང་སྲིད། ང་རང་ཚོའི་བཅའ་ཁྲིམས་ལྟོས་ན་ད་ཁྱད་པར་གང་ཡང་ཡོད་མ་རེད། ད་རྒྱ་གར་གཞུང་གི་སྒྲིག་སྲོལ་དང་བསྟུན་པ་ཡིན་ན་ཆོས་ཀྱི་སློབ་སྟོན་ཅིག་སློབ་གྲྭ་ཁག་གི་ནང་ལ་བྱས་ན་མ་བདེ་ཡ་རེད་ཅེས་ཡོད་རེད་པ། དེ་ཡིན་ཙང་ཨ་ནི་ལྷག་པར་དུ་ད་ལྟ་དེ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེའི་ནང་ན་དེང་རབས་ཀྱི་སྤྱི་ཚོགས་ཀྱི་བསམ་བློའི་གནས་སྟངས་དང་བསྟུན་ནས་བཤད་སྟངས་དེ་འདུག་སེ་བཤད་ཡོད་རེད་པ། དེ་ཡིན་དུས་སྐབས་ལ་ཡ། དེང་རབས་ཀྱི་ཤེས་ཡོན་སློབ་སྦྱོང་བྱེད་མཁན་གྱི་མི་དེ་ཚོའི་བསམ་བློ་འཁྱེར་སྟངས་དེ་ལ་ཡ། ཆོས་བཤད་པ་དང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་བཤད་པ་གཉིས་པོ་དེ་གཅིག་བྱས་ན་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་བཤད་པ་དེ་བློ་ལ་འཇུག་བདེ་བ་དང་ཡིད་ལ་གོམས་བདེ་བ་ཡོད་སྲིད་ཀྱི་རེད་བསམ་གྱི་འདུག།